ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་བ་མཚམས་གཅོད་སྒྲོལ་མ་ཡིན། ཟླ་བ་འདིའི་འཁོར་མོ་ལ་ཡ་འདི་ག་རླུང་འཕྲིན་ཁང་ནས་འཕྲོད་བསྟེན་ཤེས་བྱའི་ངོ་སྤྲོད་ལས་རིམ་ཐོག་དབུགས་སྦྱོང་གི་ལེ་ཚན་ཁག་ཅིག་གཟིགས་འབུལ་ཞུས་ཡོད། དེ་སྔ་ལྷན་རྒྱས་རྣམས་ནས་དབུགས་སྦྱོང་དང་འབྲེལ་བའི་སྐོར་ལ་དོགས་འདྲི་ཡོད་པ་རྣམས་ང་ཚོའི་རླུང་འཕྲིན་ཁང་གི་ངོ་དེབ་དང་གློག་འཕྲིན་བརྒྱུད་འབྲེལ་བ་གནང་རོགས་ཞུས་ཡོད་པ་ལྟར། དེ་རིང་གི་དབུགས་སྦྱོང་ལས་རིམ་མཐའ་མ་དེའི་ཐོག་བསམ་གྲུབ་སྒྲོལ་མ་ལགས་དང་ལྷན་དུ་ཁྱེད་རྣམས་ཀྱི་དབུགས་སྦྱོང་དང་འབྲེལ་བའི་དོགས་འདྲི་ཁག་ཅིག་སྐོར་གླེང་མོལ་ཞུ་གི་ཡིན། བསམ་གྲུབ་སྒྲོལ་མ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། བསམ་གྲུབ་ལགས་ད་དང་ཐོག་ཞུ་ཡ་ལ་ད་ལས་ཁུངས་ནང་ཕྱག་ལས་གནང་མཁན་ཁོ་རང་ཚོས་ཀྱི་ད་དྲི་བ་དེ་བཏང་གནང་གི་འདུག་ར། ད་ཁོ་རང་ཚོས་གསུང་ཡ་ལ་ད་ཅིག་ཞོགས་ཀའི་ཆུ་ཚོད་9་པ་ནས་བྱས་ནས་དགོང་དྲོ་ཆུ་ཚོད་5་པ་བར་དུ་ད་ཅིག་རྐུབ་བཀྱག་དང་རྐུབ་བཀྱག་སྟེང་ད་ཉི་མ་ཉིན་གང་འདྲ་བོ་ཅིག་ད་ཕྱག་ལས་གནང་ནས་བཞུགས་དགོས་དུས་ད་དེ་ཅིག་ཡང་ཚོང་མཁན་ཚོང་པ་ཚོ་ལ་ཡང་གོ་གི་འདུག་ར། ད་དེ་འདྲའི་ཅིག་གི་ཉི་མ་ཉིན་གང་ཕྱག་ལས་གནང་བསྡད་དུས་ད་ཨ་ནི་རིགས་ཅིག་ད་སྟོད་ན་ད་ཨ་ནི་སྐེད་པ་ཞུ་ན་ཡོང་གི་འདུག་བ། ད་དེ་གི་ཨ་ནི་ཐོག་ལ་ཅིག་དབུགས་སྦྱོང་དང་འབྲེལ་བའི་སྐོར་བཅོས་ཐབས་ག་རེ་ཡོད་ན། ལགས་སོ། ད་སྤྱིར་བཏང་ང་ཚོ་ཆུ་ཚོད་9་པ་ནས་5་པ་བར་དུ་ལས་ཀ་བྱེད་བསྡད་མཁན་ད་རིགས་མང་པོ་ཞིག་ཡོད་རེད། དཔེར་ན་ཡིག་ཚང་ལས་ཀ་བྱེད་མཁན་ནས་ད་ཡང་ན་དངུལ་ཁང་ནང་ལས་ཀ་བྱེད་མཁན་ན་ད་ཚོང་པ་དང་ད་དེ་འདྲའི་རིགས་མང་པོ་ཞིག་ཡོད་རེད། ད་དེ་ཚོ་ཆ་ཚང་རྒྱུན་གཏན་ནས་ད་ལས་ཀ་རང་སྒང་ལ་དོ་སྣང་བྱེད་བསྡད་བྱས་ཨ་ནི་སོ་སོ་འཕྲོད་བསྟེན་དེ་ཉམས་ཆག་འགྲོ་བཞག་པ་རེད། དཔེར་ན་ལས་ཀ་བྱེད་གཙོ་བོ་སོ་སོའི་འཚོ་གནས་ཀྱི་ཆེད་དུ་བྱས་དངུལ་ཞེ་པོ་བསགས་བྱས་ཨ་ནི་རྗེས་ལ་རིམ་པས་གཟུགས་པོ་ལ་དོ་སྣང་མ་བྱས་ཨ་ནི་དེ་ནས་དེ་ཚོ་ལ་ད་གཙོ་བོ་འགྲོ་ག་རེ་ག་རེ་བྱུང་གི་ལབ་ན་དམིགས་བསལ་གྱི་མཇིང་པ་ན་ཡ་བྱས། སྟོད་ན་ཡ་ཨ་ནི་ཁ་ཤས་དུས་ད་གློག་ཀླད་ནང་ལས་ཀ་བྱེད་དེ་དུས་སྒུར་སྒུར་བྱས་ནས་སྟོད་སྒུར་སྒུར་ཆགས་འགྲོ་མཁན་རིགས་དེ་ཡོད་རེད། ཨ་ནི་ང་ཚོའི་སི་པའིན་ནད་ད་སྒལ་ཚིགས་དེ་ནས་མར་ནད་པ་ཆགས་བྱས་ཨ་ནི་མང་ཆེ་ཅིག་སྨད་ཕྱོགས་ལ་ནད་པ་ཤུགས་ཆེན་པོ་ཆགས་ཀྱི་རེད། མཐའ་མ་ད་ང་ཚོ་རུས་ཁོག་བཞི་ཟེར་ལུམ་བར་བཞི་ལྔ་ཡོད་རེད། དེ་ལ་མང་ཆེ་ཅིག་ནད་པ་ཆགས་བསྡད་ཀྱི་རེད་སྨད་ཕྱོགས་དེ། ད་དེ་ཚོ་ད་ལས་ཀ་བྱེད་དུས་གཅིག་པུ་མ་ཡིན་པ་བྱས་དུས་ཚོད་རོ་སྟོན་བྱས་དཀྱིལ་མ་དཀྱིལ་མ་ནས་ད་ལས་ཀ་བྱེད་བསྡད་ཡོད་དུས་ཚོད་ལ་ཡར་ལངས་བྱས་སྐར་མ་50་རིང་ང་གཟུགས་པོ་འགུལ་སྐྱོད་རྒྱག་ཡ་ལ་སོགས་པ་དང་ད་གོམ་པ་རྒྱག་ནས་འགྲོ་ཡ་ལ་སོགས་པ་ཡང་ན་དེ་ཞིག་གཟུགས་པོ་བཤང་ཡ་ལ་སོགས་པ་དེ་འདྲས་ཀྱི་ཅིག་དུས་ཚོད་ཅིག་སྟོན་ཐུབ་ན་ཡག་པོ་རེད། རྒྱུན་གཏན་ནས་ཡར་ལངས་བྱས་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་དེ་འདྲས་ལུས་རྩལ་རྩེ་མ་དགོས་པ་བྱས་ཡིག་ཚང་ལ་ཡོད་ཀྱི་ཡོད་ཀྱི་ལས་ཀ་བྱེད་ཀྱི་ཅིག་བར་དུ་ལ་བར་གསེང་དེ་བ་ལ་བྱས་ན་ཡི་ད་དེ་ཚོ་ག་ལབ་རེད་སོ་སོ་སྔོན་འགོག་འདྲ་ཞིག་ཆགས་འགྲོ་གི་རེད། དེ་མ་ཡིན་པ་ན་ན་ཚ་ད་ཡོད་མཁན་ཡིན་པ་ཆ་བཞག་ན་དེ་བཅོས་ཐབས་འདྲ་ཞིག་ཆགས་འགྲོ་གི་རེད། ད་དེ་ཚོ་ལ་ད་ག་ལབ་རེད་ལུས་རྩལ་དང་དེ་ཚོ་བྱེད་སྟངས་མང་པོ་འདྲ་ཞིག་ཡོད་རེད་ཨང་། ལགས་སོ། བསམ་གྲུབ་ལགས་ནས་ད་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ཆེད་དུ་ད་ཨ་ནི་དབུགས་སྦྱོང་གི་ལུས་རྩལ་དེ་ངོ་སྤྲོད་ཞིག་གནང་ན། ལགས་སོ། ད་ང་ཚོ་སྤྱིར་བཏང་གི་ཡར་ལངས་བྱས་ཡིན་གཅིག་མིན་གཅིག་ས་ཆ་དམིགས་བསལ་དེ་འདྲ་གང་དགོས་མ་རེད། ད་ཡིག་ཚང་ལས་ཀ་བྱེད་བསྡད་ཡོད་བར་དུ་ལ་སྐར་མ་2-3་དེ་འདྲའི་ནང་འགྲིག་རེད། རྐུབ་བཀྱག་སྒང་ལ་བསྡད་འདུག་བྱས། ད་ཐོག་མར་ང་ཚོ་མཇིང་པ་ནས་འགོ་ཚུགས་ར། མཇིང་པ་བྱས་དེ་ནས་དཔུང་པ་རྒྱབ་པ་འདུག་རིམ་པས་བྱས་ནས་འགྲོ་བ་ཡིན་ན། ད་མཇིང་པ་དེ་ད་མི་མང་ཆེ་ཅིག་གིས་ག་འདྲ་བརྩི་ལབ་ན། ག་ཚོད་མགྱོགས་པོ་སྐོར་ར་འདྲ་ཅིག་རྒྱབ་ཅིག་བྱས་པ་ན་དེ་གི་ནུས་པ་དེ་མགྱོགས་པ་ཐོན་གྱི་རེད་བསམ་པའི་དེ་འདྲས་ཀྱི་ཡང་བསམ་བློ་ཡང་ཡོད་རེད། དེ་འདྲས་མ་རེད། ག་ཚོད་ལྷོད་ལྷོད་བྱས་པ་ན་ལས་ཀ་ག་རེ་ཡིན་པ་ཡིན་ན་ང་ཚོ་གཟབ་གཟབ་འདྲ་ཅིག་བྱས་པ་ན་དེ་གི་ཕན་ནུས་འདྲ་ད་མ་སོང་ན་ཡག་ཡོང་གི་ད། ད་དཔེར་ན་ང་ཚོ་མཇིང་པ་ནས་འགོ་ཚུགས་པ་ཡིན་ན་རྐུབ་བཀྱག་སྒང་ལ་བསྡད་ཀྱི་བསྡད་ཀྱི་བྱས་སོ་སོ་གློག་ཀླད་ལས་ཀ་བྱེད་ཀྱི་བྱེད་ཀྱི་བར་དུ་ལ་དུས་རྐུབ་བཀྱག་སྒང་ལ་བསྡད་བྱས་ཨ་ནི་མཇིང་པ་དེ་ག་ལེ་སྐོར་ར་རྒྱག་ད་དབུགས་རྒྱུན་ལྡན་ནང་བཞིན་བཏང་བྱས་ག་ལེ་ག་ལེ་སྐོར་ར་རྒྱག་ཐུབ་པ་ཡིན་ན་དེ་གི་ཡང་ལུས་རྩལ་འདྲ་ཆགས་འགྲོ་རེད་དཀྱིལ་མ་ནས། དུས་ཕྱོགས་གཅིག་ལ་ལྔ་འདྲ་ཅིག་བྱས། ག་ལེ་ཕྱོགས་གཞན་པ་ལ་བསྐྱོད། འདུག་སེ་ད་སོ་སོ་གིས་ག་ཚོད་བྱེད་ཐུབ་ཐུབ་དེ་བྱས་ན་འགྲིག་གི་རེད། ད་ཉུང་མཐའ་ལ་ལྔ་ལྔ་ནས་འགོ་ཚུགས། དེ་ནས་ད་དཔུང་པ་འདྲ་ཆ་བཞག་ང་ཚོ་སྟོད་ན་ཡ་ལ་སོགས་པ་ད་དཔུང་པ་དེ་ཚོ་ཤུགས་ཆེན་པོ་ན་ཡི་ད། དེ་འདྲ་ཡིན་དུས་ཡང་ད་ག་རང་བསྡད་ཀྱི་བསྡད་ཀྱི་རྩལ་ཡོད་རེད། སྤྱིར་བཏང་གི་དམིགས་བསལ་དུས་ཚོད་སྟོན་མི་དགོས་པ་བྱས། དུས་དཔུང་པ་རྒྱབ་ལོགས་ལ་ཡ་ག་ལེ་དུས་ཤུགས་རྒྱབ། བྲང་ཁོག་དེ་ཆ་ཚང་བཤང་ནས་ར། བྲང་ཁོག་བཤང་ནས་བས་ན་ད་ང་ཚོ་སྙིང་ཁ་བཤང་ཡ། ཨ་ནི་འདི་གི་སྙིང་གི་རྩ་ལམ་དེ་ཚོ་ཡག་པོ་བཤང་དུས་ཁྲག་ཡ་ཡག་པོ་རྒྱུ་ཡ་ལ་སོགས་པ་དེ་འདྲས་ཀྱི་ཕན་ཡོན་ཡོད་རེད། དེ་ཆ་ཚང་ཕར་བཤང་འགྲོ་ར། འདི་གཡོན་གྱི་རྩ་དེ་ཚོའི་རྩ་ལམ་དེ་ཚོ་ཡ་ཕར་བཤང་འགྲོ་ཡ་ལ་ཕན་ཐོགས་རེད། ད་རྒྱབ་ལོགས་ལ་དུས་ཁ་ཤས་ཤིག་བྱས། ད་ཡང་ནང་ལོགས་ལ་ཚུར་ག་ལེ་སྐོར་ར་རྒྱག་དེ་ཡང་དཔེ་གུ་ཡངས་པོ་ཆགས་ཡི་རེད། དཔེར་ན་ལས་ཀ་བྱེད་དུས་དཔེ་ཐང་ཆད་མཁན་རིགས་ཤིག་ད་དེ་གུ་ཡངས་པོ་ཆགས་ཡི་རེད། ད་ལག་པ་དུས་བཞག་ན་ཡི་འགྲིག་རེད། དེ་ཆ་ཚང་འགུལ་སྐྱོད་འདྲ་ཞིག་ཐེབས་ལ། དུས་ག་ལེ་དབུགས་ཡར་འཐེན། ཨ་ནི་མར་ག་ལེ་གློད། འདི་ཡང་དུས་ལྡོག་ཕྱོགས་བྱས་ནང་ལོགས་ལ་ཚུར་ཤོག་ད་དེ་ཚོ་སྤྱིར་བཏང་རྒྱུན་ལྡན་ནས་རྩེ་ཐུབ་ཡ་འདྲ་ལས་སླ་པོ་འདྲ་ཅིག་ཆགས་བསྡད་རེད། ཚང་མ་གིས་ཨ་འདི་ད་དཔེ་ལས་སླ་པོ་རེད། རྒྱུན་ལྡན་ནས་ཤེས་བསྡད་ཀྱི་ཡོད་བསམ་གྱི་རེད། དེ་ནས་སྦྱོང་བརྡར་མ་བྱས་པ་ཡིན་ན་ཡང་འདི་གི་ཕན་ཡོན་འདྲ་དེ་ལིང་མ་ར། འོ་འདུག་སེ་ད་འདི་ག་ལེ་མར་བསྡད་ནས་རྩེ་ཡ་འདྲ་ཆགས་ས། ད་གཞན་པ་ཅིག་ག་རེ་ཡོད་ན་ང་ཚོ་སྐེད་པ་དུས་སྐོར་ར་རྒྱག་བྱས་ལག་པ་ད་ག་རང་བྱས་ནས་རྐུབ་བཀྱག་སྒང་བསྡད་བསྡད་ཡོད་བྱུང་བྱས། དུས་ག་ལེ་སྐོར་ར་རྒྱག་སྨད་ཕྱོགས་ན་མཁན་དེ་ཚོ་ཡ་དེ་ཚོ་ལ་ཕན་ཐོགས་རེད། སྤྱིར་བཏང་ད་དཔེ་ལས་སླ་པོ་འདྲ་ཅིག་ད་མི་ལྟ་མཁན་འདྲ་ཅིག་ཡིན་པ་ཡིན་ན་ལས་ར། ད་དེ་ཚོ་ད་དཔེ་ལས་སླ་པོ་རེད། རྒྱུན་ལྡན་ནས་རྩེ་ཐུབ་ཡ་འདྲ་ཅིག་རེད་ལབ་རེད། ཡིན་ནའི་སྦྱོང་བརྡར་མ་བྱས་པ་ཡིན་ན་ཡང་འདི་གི་ཕན་ཡོན་དེ་ལིང་མ་ར། འོ་འདི་ད་ཕྱོགས་གཉིས་ཆ་ལ་ཕར་ཚུར་དུས་བཏང་ཡ་འདྲ་ཅིག་བྱས། ཨ་ནི་ཡང་ད་ག་རང་དུས་བྱས་ལག་པ་ད་དུས་བྱས་ནའི་འགྲིག་རེད། ཡང་ན་ཁ་ཐུག་ཡར་བརྐྱངས་བཞག་ནའི་འགྲིག་རེད། དུས་བྱས་དབུགས་ཡར་རིང་པོ་ཞིག་འཐེན། ཡར་ག་ཚོད་ཡར་བཤང་ཐུབ་ཐུབ་བཤང་། འདི་བྱས་ཏེ་སྒལ་ཚིགས་དེ་ཚོ་ཚང་མ་ཡར་འཐེན་ནི་རེད། རྩ་ལམ་དེ། ཨོ་ནས་ཨ་ནི་ག་ལེ་དབུགས་མར་གློད་ཕྱོགས་གཅིག་ལ་རྒྱུ། ཨ་ནི་དབུགས་ཡར་འཐེན། ཡང་བསྐྱར་ཕྱོགས་གཞན་པ་དེ་ལ་བྱེད། ཨོ་ནས། ད་འདུག་སེ་ག་ཚོད་རྩེ་ཐུབ་ཐུབ་རྩེ་བ་ཡིན་ན་འགྲིག་ར། ད་མང་ཆེ་འདི་གི་ང་ཚོ་དཔུང་པ་གཅིག་པོ་མ་ཡིན་པ་དེ་ནི་ཡང་རྩ་ལམ་ཆ་ཚང་བཤང་ལས་བྱེད་རྒྱ་ཚིགས་ནི་ཡང་ཚང་མ་བཤང་ལས་འགྲོ་ཅིག་ཆགས་བསྡད་རེད། ཨ་ནི་ཡང་ད་ག་རང་དེ་བྱས་ང་ཚོ་ལག་པ་རྒྱབ་ལོགས་ལ་འདུག་སེ་བྱས་ནི་ར་ལག་པ་དེ་རྒྱབ་ལོགས་འདུག་སེ་ཨ་ནི་དབུགས་ཡར་རིང་པོ་ཞིག་འཐེན། བྲང་ཁོག་དེ་ཚུར་བཤང་། ཨ་ནི་དབུགས་ག་ལེ་གློད། ཡང་བསྐྱར་བྱེད། འོ་ནས་ད་འདི་ཚང་མ་ང་ཚོ་བསྡད་བྱས་རྩེ་འགྲོ་ཅིག་ཆགས་བསྡད་ཡོད་ད། ད་རྐུབ་བཀྱག་སྒང་ལ་བསྡད་ཀྱི་བསྡད་ཀྱི་ན་རེད་དཀྱིལ་མ་བར་གསེང་དེ་བ་ལ་རྩེ་ན་ཡི་འགྲིག་གོ་རེད། དེ་ནས་ཡང་སོ་སོ་དུས་ཚོད་ཡོད་པའི་སྐབས་སུ་མར་ཉལ་བྱས། འདུག་ཁ་མར་ལོག་བྱས་བསྡད་ན་འགྲིག་རེད། འདུག་སེ་རེད། ལག་པ་གཉིས་དེ་ཟུར་ལ་བཞག་ག་ལེ་དབུགས་ཡར་འཐེན་ག་ལེ་བྱས་ཡང་གལ་སྲིད་སྨད་ཕྱོགས་དེ་ཤུགས་ཆེན་པོ་ན་མཁན་རིགས་ནད་པ་ཡིན་པ་ཡིན་ན་གང་གཟབ་གཟབ་འགྲོ་ཞིག་ཆོག་རེད། འདུག་སེ་ག་ལེ་དབུགས་ཡར་འཐེན་འདུག་སེ་ཡང་སྐར་ཆ་ཁ་ཤས་ཤིག་བསྡད་ན་འགྲིག་རེད། སྐར་ཆ་ཁ་ཤས་ཤིག་བསྡད། དེ་ནས་རིམ་པས་ཡར་ག་ལེ་འདུག་སེ་ལངས། ག་ཚོད་ཡར་བཤང་ཐུབ་ཐུབ་བཤང་དབུགས་ཡར་འཐེན། འདུག་སེ་སྐར་ཆ་ཁ་ཤས་ཤིག་ང་སོང་། ཡང་བསྐྱར་མར་ག་ལེ་འདུག་སེ་བཞག་ཡང་དེ་ཁ་ཤས་ཅིག་རྒྱུན་ལྡན་ནས་རྩེ་ཐུབ་པ་ཡིན་ན་ཡག་པོ་རེད། དེ་ནས་ད་གིན་ཡར་ལངས་ནས་ཁ་ལོར་སྐྱིལ་ཀྲུང་བྱས་ནས་བསྡད་པའི་སྐབས་སུ་རྩེ་ཡ་ཅིག་འདུག་སེ་ལག་པ་གཉིས་འདུག་སེ་ཨ་ནི་དབུགས་ཡར་རིང་པོ་ཞིག་འཐེན། ཡང་བསྐྱར་ཅིག་དབུགས་ཡར་རིང་པོ་འཐེན། འོ་འདི་ཁ་ཤས་ཅིག་བྱས། ད་གལ་སྲིད་གཟུགས་པོ་ཏིས་ཅིག་ཁ་ལོར་རྒྱུན་ལྡན་ནས་ལུས་རྩལ་རྩེ་ཐུབ་མཁན་འདྲ་ཅིག་ཡིན་པ་ཆ་བཞག་ན་ད། ད་ཤུགས་ཆེན་པོ་རྩེ་མ་ཐུབ་ན་འདུག་སེ་ཟིན་བསྡད་ན་ཡང་འགྲིག་རེད། བྲང་ཁོག་དེ་ཡར་འདུག་སེ་ལངས། གལ་སྲིད་ད་འདི་ལས་ཡག་ག་འདྲ་ཅིག་རྩེ་ཐུབ་ཀྱི་འདུག་བསམ་པ་ཡིན་ན་ག་ལེ་དབུགས་ཡར་འཐེན་གྱི་ར་པུས་མོ་དེ་ཡར་བཀྱག་འདུག་སེ་ཟིན་བསྡད་ན་ཡང་འགྲིག་རེད། དུས་སྐར་ཆ་ཁ་ཤས་ཤིག་ཡང་མར་ངལ་གསོ་རྒྱབ། ཡང་བསྐྱར་དབུགས་ཡར་འཐེན་བྱས་འདུག་བྱས་ན་འགྲིག་རེད། ད་དེ་ཚོ་ཚང་མ་སོ་སོ་མར་བསྡད་ནས་རྩེ་ཡ་འདྲ་ཅིག་ཆགས་བསྡད་ར། དེ་ནས་ག་ལེ་ལུས་རྩལ་ག་དུས་རྩེ་བ་ཡིན་ན་དཀྱིལ་མ་ནས་ད་བར་བར་ནས་ངལ་གསོ་རྒྱབ་དུས་འདུག་བྱས་ན་ཡག་པོ་རེད། དེ་བྱས་ན་སྒལ་པ་དེ་ཆ་ཚང་བཤང་འགྲོ་ཡ་བྱས། ག་དུས་ཡིན་ན་ཡར་ལངས་པའི་དུས་ཚོད་ལ་དེ་རྩེ་ཐུབ་པ་ཡིན་ན་ཡང་དེ་གཟུགས་པོ་བཤང་ཡ་ལ་ཕན་ཐོགས་འགྲོ་གི་རེད། ཡང་འདུག་བྱས་དེ་དཀྱིལ་མ་ལ་སྔས་མགོ་བཞག་ན་ཡང་འགྲིག་གལ་སྲིད་བདེ་བོ་མེད་པ་ཡིན་ན་རྐུབ་པ་ལ་སྔས་མགོ་བཞག་ཨ་ནི་ཆ་ཚང་ཡར་བརྐྱངས་བྱས། དུས་སྐར་ཆ་ཁ་ཤས་ཤིག་ང་བསྡད་པ་ཡིན་ན་གཟུགས་པོ་ཡང་པོ་འདྲ་ཆགས་འགྲོ་གི་རེད། སྒལ་ཚིགས་དེ་ཚོའི་ཆ་ཚང་ཅིག་བཤང་འགྲོ་གི་རེད། དེ་ནས་ག་ལེ་ཡར་ལངས། རྐང་མཐིལ་གཉིས་དེ་མར་སྦྱར་ཐུབ་ན་ཡག་ཤོས་རེད། སྦྱར་མ་ཐུབ་པ་ཡིན་ན་རྐང་པའི་གི་རྩེ་དེ་བཙུགས་ན་འགྲིག་རེད། འདུག་བྱས་ཨ་ནི་སྒལ་པ་ནས་ཁ་ཐུག་བཤང་ཡ་གི་ཐབས་ཤེས་བྱེད་ད། དུས་སྐར་ཆ་ག་ཚོད་བསྡད་ཐུབ་ཐུབ་བསྡད། དེ་ནས་ཡང་བསྐྱར་པུས་མོ་དེ་མར་བཙུགས། འདུག་བྱས་ཡང་བསྐྱར་འདུག་བྱས་ཏེ། ཡང་ག་ལེ་ཡར་ལངས། སྒལ་པ་དེ་ག་ཚོད་མར་བཤང་ཐུབ་ཐུབ་བཤང་། དེ་ནས་རིམ་པས་ཡར་ག་ལེ་གོམ་པ་གྱེན་ལེན་ན་འགྲིག་རེད། འདུག་བྱས། དུས་སྐར་ཆ་ཁ་ཤས་ཤིག་ང་སོང་། མཚམས་རེ་ང་ཚོ་ཐང་ཞེ་པོ་ཆད་ར་ཆད་པ་ནས་གཟུགས་པོ་ཆ་ཚང་མར་གློད་བཞག་ན་ཡང་འགྲིག་རེད། ཡང་ན་འདུག་བྱས་ནས་ཕྱིན། ཁ་ཤས་པུས་མོ་ན་ཡི་རེད། འདུག་ཡར་ཁ་ཐུག་ལངས་བསྡད་པ་ན་ཨ་ནི་པུས་མོ་དེ་སྒུར་བྱས། འདུག་བཟུང་བྱས་སྐར་ཆ་ཁ་ཤས་ཤིག་ང་ངལ་གསོ་སྐྱོན་བསྡད་ན་ཡང་འགྲིག་རེད། དེ་ནས་ག་ལེ་ཡར་ལངས། ཡར་ལངས་པའི་སྐབས་སུ་གཟབ་གཟབ་མ་བྱས་པ་ན་ཡང་ཁྲག་ཤེད་ཡོད་མཁན་རིགས་ཡིན་ན་མར་བརྡབ་པའི་གི་ཉེན་ཁ་ཡོད། འདུག་ག་ལེ་ཡར་ལངས། སྒལ་པ་ལ་འདུག་ལག་པ་ཟིན། ཁ་ནས་དབུགས་རིང་པོ་ཞིག་བཏང་། མར་གློད་བཞག་ན་འགྲིག་རེད། འདུག་བྱས་ད་མར་བསྡད་ནས་རྩེ་བྱས་ཉལ་ནས་རྩེ་དང་ཡང་ཁ་ཤས་ང་ཚོ་ད་ཡིག་ཚང་ལས་ཀ་བྱེད་བྱེད་ཀྱི་བར་ལ་ཡར་ལངས་ཕར་ཚུར་གོམ་པ་རྒྱག་འགྲོ་ན་ཡང་འགྲིག་གོ་རེད། ཡང་ན་ཡར་ལངས་བྱས་ཡང་འདུག་བྱས་འཐེན་ཡོད་ར། རྩ་དེ་ཚོ་ཆ་ཚང་ཡར་བཤང་ལས་ཡ། འདུག་བྱས་ན་སྒལ་ཚིགས་འདི་ཆ་ཚང་བཤང་ཡ་ལ་ཕན་ཐོགས་ར། འདི་ནས་ཡང་ག་ལེ་མར་སྒུག་བྱས། ཡང་བསྐྱར་དབུགས་རྒྱ་རིང་པོ་ཞིག་འཐེན། ཨ་ནི་ད་མཐའ་མ་དེ་ད་ཇི་ལྟར་ང་ཚོ་ཡར་ལངས་ནས་ཡིན་ན་རེད། ལུས་རྩལ་རྩེ་ཚར་བའི་རྗེས་ལ་ཡིན་ན་རེད། མར་བསྡད་བྱས་རྒྱུན་རིང་པོ་འགྲོ་གི་ད། ཡར་ལངས་པ་དང་ཡང་སོ་སོ་སྐེད་པ་འདུག་སེ་བྱས་སྐོར་ར་རྒྱག་ཐུབ་ན་ཡག་པོ་རེད། དེ་འགུལ་སྐྱོད་འདྲ་ཞིག་ཐེབས་འགྲོ་གི་ར་གཟུགས་པོ་ལ། དེ་ག་ལེ་ག་ལེ་བྱས་ཡང་དེ་མགྱོགས་པོ་འདྲ་བྱས་པ་ཡིན་ན་ཡང་ནུས་པ་མགྱོགས་པོ་ཐོན་ཡ་དེ་གང་ཡང་ཡོད་མ་རེད། གང་གཟབ་གཟབ་བྱས་པ་ཡིན་ན་ཡང་དེ་ཕན་ཐོགས་ཡང་ཆེ་ཡོད་རེད། ཨ་ནི་གཟབ་གཟབ་འདྲ་ཆགས་འགྲོ་གི་ར། ཕྱོགས་གཉིས་ཆ་ལ་འདུག་སེ་སྐོར་ར་རྒྱག་བྱས། ད་དེ་ཚོ་ཆ་ཚང་ག་རེ་ཆགས་བསྡད་ཡོད་ལབ་ན་ད་སྤྱིར་བཏང་གི་རྩེད་ཐུབ་ཡ་འདྲ་བོ་ཅིག་བྱས་དཔེ་ལས་སླ་པོ་འདྲ་བོ་ཅིག་ཆགས་བསྡད་ཡོད་ར། ཨ་ནི་ཚོ་སྣང་མེད་མ་ཡིན་པ་བྱས་རྒྱུན་གཏན་ནས་ད་དུས་ཚོད་ཏོག་ཙམ་ཏོག་ཙམ་བཏང་ཐུབ་པ་ཡིན་ན། ན་ཚ་ཡོད་མཁན་ཡོད་པ་ཡིན་ན་དེ་བཅོས་ཐབས་འདྲ་བོ་ཆགས་འགྲོ་གི་རེད། ཨ་ནི་ན་ཚ་མེད་མཁན་རིགས་ཡིན་པ་ཆ་བཞག་ན་སྔོན་འགོག་འདྲ་བོ་ཅིག་ཆགས་འགྲོ་གི་ར། འོ་ད་ག་རང་འདྲ་བོ་ཞིག་བསམ་གྲུབ་ལགས། ད་དྲི་བ་གཉིས་པ་དེ་འདི་ཆགས་ཡོད་འདུག་ར། ད་ལྟ་ཅིག་ང་ཚོ་ད་ལོ་40་བརྒལ་ཚར་དུས་ད་ལོ་40་བརྒལ་ཚར་བའི་རྗེས་ལ་ད་ཡང་པུས་མོ་ན་ཡག་གི་རིགས་ཅིག་ཡོང་གི་འདུག་ཨ་ནི་ད་འདིའི་སྐོར་ལ་ཡང་དབུགས་སྦྱོང་ནས་ཡང་བཅོས་ཐབས་ག་རེ་ཡོད་ན། ཨ་ལས་ལགས། ད་པུས་མོ་ན་ཡག་དེ་དམིགས་བསལ་གྱི་ད་ང་ཚོ་སྤྱིར་བཏང་བཤད་པ་ན་ལོ་རྒན་པའི་ནང་མང་པོ་ཡོང་གི་རེད་ལབ་སྲོལ་ཡོད་རེད། ཡིན་ན་ད་རྒན་པ་གཅིག་པུ་མ་ཡིན་པ་ད་ལོ་ཆེ་ཆུང་མེད་མང་ཆེ་རུ་ཞིག་ལ་ཡོང་བསྡད་རེད། ད་འདི་གི་ཡོང་ཡག་གི་རྐྱེན་འདྲ་བོ་དེ་སྤྱིར་བཏང་ག་འདྲ་ཆགས་བསྡད་ཡོད་ལབ་ན་ད་ང་ཚོ་གི་པུས་མོ་ལ་དེ་ལ་ནི་ཀེབ་ལབ་ར། དེ་ནང་ལོགས་ལ་ཡང་ཀར་ཊི་ལེཇ་ལབ་ཡོད་ར། རུས་ཁོག་ལས་ཏིས་ཅིག་སོབ་སོབ་ཚ་ཡོད་ར། མང་ཆེ་ཅིག་ད་འདི་སྐྱོན་ཤོར་འགྲོ་གི་རེད། ཡང་ན་ང་ཚོ་ཅ་ལག་ལྗིད་ཁོག་ཚ་པོ་བཀྱག་བྱས་དེ་ལ་ཤུགས་ཐེབས་ཡང་འདི་སྐྱོན་ཤོར་འགྲོ་ཡ་འདྲ་བོ་བྱས། ཨ་ནི་ལོ་ཆུང་ཆུང་ནང་འདྲ་བོ་ཆ་བཞག་ན་རྩེད་མོ་རྩེ་ཡ་མང་དྲགས། ད་སྤྱིར་བཏང་རྩེད་མོ་རྩེ་ཡ་དེ་ཚོ་ཡག་པོ་ད་རེད་དེ་ཡང་འདི་ཚད་ལས་བརྒལ་བ་ཡིན་ན་བརྡབ་སྐྱོན་བྱུང་ཡ་འདྲ་བོ་དང་རུས་ཁོག་ལ་སྐྱོན་ཤོར་ཡ་འདྲ་བོ་དེ་འདྲ་ཡོང་གི་དང་དམིགས་བསལ་གྱི་རྐང་རྩེད་སྤོ་ལོ་བྱས་ལག་རྩེད་སྤོ་ལོ་ཨ་ནི་ད་རྩེད་མོ་ཤུགས་རྒྱག་དགོས་ཡ་རིགས་མང་པོ་ཤོར་ར། དེ་ཚོ་གིས་ཨ་ནི་ཁ་ཅིག་ལབ་ན་ལོ་ཆུང་ཆུང་དེ་ཚོ་ནང་ལོགས་ལ་མང་པོ་ཅིག་སྐྱོན་ཤོར་འགྲོ་གི་རེད། ལོ་རྒན་པའི་ནང་འདྲ་བོ་ཆ་བཞག་ན་ད་ལོ་ཡར་རིམ་པས་ཡར་ཆེ་རུ་ཆེ་རུ་འགྲོ་དུས་ང་ཚོ་གཟུགས་པོ་ལ་ཟས་བཅུད་མ་འདང་བ་བྱས་དེ་གི་ཅིག་ཡོང་གི་རེད། རུས་ཁོག་དེ་ཉམས་འགྲོ་ཡ་བྱས། དེ་ནས་ཡང་ང་ཚོ་འཁྱག་འདྲ་བོ་བྱས་པ་ཡིན་ན་ཤུགས་ཆེན་པོ་ན་ཡ་ལ་སོགས་པ། ཅ་ལག་ལྗིད་ཁོག་ཚ་པོ་བཀྱག་དུས་གཟུགས་པོ་ལ་ད་ལྗིད་ཚད་མང་ང་ཡོད་དུས་འདི་གི་ཡང་ཤུགས་ཅིག་ཐེབས་བྱས་འདི་གི་སྐྱོན་ཤོར་ཡ་ལ་སོགས་པ་ད་འདི་གི་རྒྱུ་རྐྱེན་མང་པོ་འདྲ་བོ་ཞིག་ཆགས་འགྲོ་གི་རེད། ད་མི་ཁ་ཤས་ག་འདྲ་ཡོད་ལབ་ན་ད་ང་ཚོ་གོམ་པ་རྒྱག་པའི་སྐབས་སུ་ཡང་གོམ་པ་ཡག་པོ་རྒྱག་མ་ཐུབ་མཁན་བྱས་ཨ་ནི་ཡང་ཁ་ཤས་འདར་སིག་རྒྱག་མཁན་འདྲ་བོ་བྱས་དུས་སུ་ད་སྐྱོན་མང་པོ་འདྲ་བོ་བྱུང་བསྡད་ཡོད། ད་དེ་ཚོ་ལ་ང་ཚོ་སྨན་བཅོས་ཀྱི་ཐོག་ནས་བྱས་མང་པོ་ཤོར་ར། མཉམ་དུ་ལུས་རྩལ་རྩེད་བྱས་ཡང་དེ་བཅོས་ཐབས་འདྲ་བོ་ཞིག་ཡོད་རེད། ལགས་སེ། ཨ་ནི་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ཆེད་དུ་ཡང་དེ་པུས་མོ་དང་འབྲེལ་བའི་དབུགས་སྦྱོང་གི་ལེ་ཚན་ངོ་སྤྲོད་ཞིག་གནང་ན། ལགས་སོ། ད་ངས་འདུག་སེ་ག་ལེར་སྟོན་དགོས་ར། ད་འདི་ནང་ལུས་རྩལ་ཁ་ཤས་ཤིག་ལས་ཡོད་མ་རེད། ད་དེ་ཚོས་ཡང་དངོས་གནས་དཔེ་ལས་སླ་པོ་བྱས་ད་སྤྱིར་བཏང་ནས་རྩེད་ཐུབ་ཡ་རུ་རྐྱང་རྐྱང་རེད་དེ་ད་མི་ག་ལེ་ག་ལེ་གི་ལས་ངན་པོ་ཆགས་དུས་ཡང་ཁག་པོ་འདྲ་བོ་ཆགས་འགྲོ་གི་ད། ད་འདུག་སེ་བྱས་ཁ་ཐུག་བྱས་ནས་དེ་མང་ཆེ་ཆ་ད་འདི་གི་དོ་སྣང་འདྲ་བོ་དེ་སྤྲད་པ་ཡིན་ན་ག་པར་ལ་སླེབས་ཀྱི་ལབ་ན་ང་ཚོ་གི་ཚིགས་དེ་ཚོ་ད་རྐང་ཚིགས་དེ་བྱས་པུས་མོ་བྱས་ང་ཚོ་པེལ་ཝིག་རི་ཇན་ནས་ད་དེ་ཚོ་ལ་མང་ཆེ་ཅིག་ཤུགས་སླེབས་འགྲོ་གི་རེད། ད་འདུག་སེ་ཁ་ཐུག་བསྡད་ན་ཡང་འགྲིག་རེད། ཡང་ན་ཁ་ཤས་བདེ་པོ་མེད་མཁན་ཡིན་པ་ཡིན་ན་འདུག་སེ་རྒྱབ་ལོགས་ལ་མར་བསྙེས་བཞག་ན་ཡང་འགྲིག་རེད། དེ་ནས་རྐང་པ་ལ་དོ་སྣང་བྱས་ལ་ཚང་མ་ཡིན་འདུག་སེ་ག་ལེ་དེ་ཕྱོགས་ཚང་མ་ལ་འདུག་སེ་སྐོར་ར་ཐེབས་འགྲོ་ཅིག་དེ་བྱེད་པའི་སྐབས་སུ་ང་ཚོས་རྐང་པའི་གི་མཐིལ་ནས་བྱས་ནས་པུས་མོ་དང་འདི་གཡས་གཡོན་ཆ་ཚང་ལ་ག་ལེ་སྐོར་ར་འགྲོ་ཞིག་ཐེབས་འགྲོ་གི་རེད། རྩ་དེ་ཚོ་ཕར་ཚུར་བཤང་ཡ་བྱས། འོ་འདི་ཕྱོགས་གཅིག་བྱས་ཡང་བསྐྱར་ཕར་ཕྱོགས་བྱས་བརྒྱབ། འོ་འདི་ད་འདི་བྱེད་པའི་སྐབས་སུ་དམིགས་བསལ་གྱི་ཅིག་ཤུགས་སླེབས་ས་འགྲོ་དེ་བྱས། འདི་གཡས་གཡོན་དེ་ལ་སླེབས་ཏེ་འོ་རྩ་ལམ་དེ་ཚོ་ཆ་ཚང་ཡར་འཐེན། ད་འདི་ཚང་མ་ལ་ཡང་སོ་སོས་བཙལ་ན་མ་གཏོགས་ཡང་ལྟ་བ་ཙམ་གྱིས་ཡང་གང་ཡོང་ང་ཡོད་མ་ར། བཙལ་བ་ན་འདི་གི་ཉམས་མྱོང་འདི་བསགས་ཀྱི་ར། འདི་བྱས། ད་གཉིས་པ་དེ་ལ་ཡང་ད་ག་རང་བྱས། ཨ་ནི་མར་ག་ལེ་བི་གེ་བཏང་ག་ཚོད་བཏང་ཐུབ་ཐུབ་བཏང་། བཏང་བའི་སྐབས་སུ་དེ་ནི་མར་ཚང་མ་རྩ་འགྲོ་དེ་བཤང་ལེ་རེད། པུས་མོ་དང་ཆ་ཚང་ནས་མར་ཤུགས་ཅིག་ཐེབས་ཀྱི་རེད། མར་བི་གེ་ཤུགས་ཆེན་པོ་བཏང་། འོ་འདུག་སེ་ཡང་ནང་ལོགས་ལ་ཡར་ག་ལེ་འཐེན། ཡང་མར་བི་གེ་ཤུགས་ཆེན་པོ་ཞིག་བཏང་། ཨ་ནི་ཡར་ག་ལེ་འཐེན། འོ་འདུག་སེ་བྱས་གཅིག་བྱས་གཉིས་བྱས། ད་གསུམ་པ་དེ་ལ་ག་འདྲ་ལབ་ན། ད་ང་ཚོ་རྐང་པ་གཅིག་ནས་བཏོན་པ་ཡིན་ན། འདུག་སེ་བྱས་ཏེ། དེ་གི་ཤུགས་དེ་ཐེབས་ར་དེ་བར་དུ་དེ་ལ་ཚང་མ་རྩ་དེ་ཕར་ཚུར་བཤང་འགྲོ་རེད། འདུག་སེ་བྱེད་དུས། ད་རྐང་པ་གི་དེ་མཐིལ་ཞིག་དང་པུས་མོ་གི་མཐིལ་ཞིག་དང་དེ་ས་ལ་མར་སྦྱར། སྦྱར་བའི་སྐབས་སུ་དེ་ནས་ཡང་ཤུགས་ཅིག་ཐེབས་དེ་རྐང་པ་དེ་ཏོག་ཙམ་ཅིག་མཁྲེགས་པོ་འདྲ་ཆགས་འགྲོ་རེད། དཔེར་ན། ནང་ལོགས་ལ་ཡར་ག་ལེ་འཐེན་དུས་པུས་མོ་དེ་མར་ས་ལ་ཐུག་འགྲོ་རེད། པུས་མོ་རྒྱབ་དེ། དེ་ནས་མར་ག་ལེ་གློད། ང་ཚོ་ཤ་སྒྲོམ་ལབ་ར་མ་སལ་སི་དེ་ལ་དཔེ་ཤུགས་སླེབས་རེད། འོ་འདུག་སེ། འོ་འདུག་སེ་ག་ལེ་ག་ལེ་བྱས་བྱས། དེ་བྱས་ད་ཁ་ཤས་འདུག་སེ་བྱས་ནས་རྩེ་མ་ཐུབ་མཁན་འདྲ་བོ་རིགས་ཡིན་པ་ཆ་བཞག་ན་འདི་བ་ལ་ང་ཚོ་ཨ་ཅོ་རིལ་རིལ་བཟོས་ནས་བཞག་ཡ་ལ་སོགས་པ་དང་དཔེར་ན། ད་ལྟ་འདི་འདྲ་བོ་ཆ་བཞག་ན། འདུག་སེ་བྱས་ན་འགྲིག་འདུག་སེ་བྱེད་དུས་ཡང་མི་ཁ་ཤས་བསྡད་ཡ་ཡོད་ར། ཡང་བསྐྱར་འདུག་སེ་བྱས། དེ་ནས་རྐང་པ་དེ་ནས་ཡར་ག་ལེ་ཤུགས་རྒྱབ། འདི་བྱེད་དུས་པུས་མོ་འདི་མར་ཡར་ག་ཐུག་ཐུག་རེད། འདི་བ་ལ་ཅ་ལག་བཞག་ས་ཤོར་ར་འོ་འདི། མར་ག་ལེ་གློད། ཡར་ག་ལེ་འདུག་སེ་བྱས། འོ་འདི་འདྲ་བྱས། ད་འདི་ཕྱོགས་གཉིས་ཆ་ལ་ག་ལེ་ག་ལེ་བྱས་བཞག་ན་ཡང་འགྲིག་ར། ད་འདི་མར་བསྡད་ནས་བྱས་འགྲོ་ཅིག་བྱས། ཨ་ནི་ཡར་ལངས་བྱས་ད་ཁ་ཤས་ཤོར་རེད། ད་རྐང་གཉིས་གསུམ་འགྲོ་ཅིག་ཡང་བསྐྱར་ཅིག་བྱས་ར། དུས་ང་ཚོ་ད་རྐུབ་བཀྱག་བསྙེས་ས་འགྲོ་བྱོས་ན་རྐུབ་བཀྱག་སྒང་ལ་གཟིམ། ཡང་ན་བསྙེས་ས་མེད་པ་ཡིན་ན་ད་ག་རང་ཕྱིན་བསྡད། ཨ་ནི་རྐང་པ་འདི་ཤོར་ར། རྐང་པ་འདི་ག་ལེ་མདུན་ལ་ཡར་བརྐྱངས། དེ་རྐྱང་ཕར་ཕྱོགས་དེ་ག་ལེ་མར་སྒུར་སྒུར་བྱེད་སྐབས་སུ་རྐང་པ་དེ་མཐིལ་ཞུ་ད་དེ་དེ་ཡར་ག་ལེ་ཡར་འཐེན་ཐབས་ཤེས་བྱེད། དེ་ཤུགས་ལེ་ར། འོ་འདི་བྱེད་དུས་རྐང་པ་གཡོན་ཕྱོགས་ཤིག་དེ་ར་དེ་ལ་ཤུགས་མང་ང་འགྲོ་ཞིག་ལས་དེ་རེད། འོ་འདི་ཟེར་ན་བརྗེ་པོ་རྒྱག་གི་ཅིག་ཆོ་ཉེ་ཆ་ལ་རྩལ་འགྲོ་བྱས། ཨ་ནི་མཚམས་མཚམས་ད་ང་ཚོ་དུས་དེ་དུས་ཡང་ཁ་ཤས་པུས་མོ་ཤུགས་ཆེན་པོ་ན་མཁན་རེ་ཡིན་ན་ཡང་སྒུར་སྒུར་བྱེད་ཐུབ་མ་རེད། དེ་ཚོ་རེ་ཡིན་པ་ཡིན་ན་རྐུབ་བཀྱག་སྒང་ལ་བསྡད་ནས་བྱས་ན་འགྲིག་རེད། དེ་མ་ཡིན་པ་ཡིན་ན་དུས་ཡང་ག་ལེ་ག་ལེ་དུས། ག་ཚོད་ག་ལེ་བྱས་ན་ཡག་ཡོད་རེད། དེ་མ་ཡིན་མ་བྱས་པ་ཡིན་ན་ཡང་ཁ་ཤས་སྐེ་དོན་ཡ་ལ་སོགས་པ་དང་གཟུགས་པོ་མ་བདེ་བ་བྱས་ལ་སོགས་པ་ལམ་སང་འགག་འགྲོ་གི་རེད། འགུལ་སྐྱོད་བཏང་ཡ་མེད་རྒྱུ་དེ་འདྲ་ཆགས་ཀྱི་ར། འོ་འདི་གི་ག་ལེ་ག་ལེ་དུ་བྱས། རྐང་མཐིལ་ཆ་ཚང་འདི་ས་ལ་མ་བཙུགས། ག་ལེ་ག་ལེ་དུ་བྱས། འདི་ནས་ཏིས་མར་སྒུར་སྒུར་མར་བྱས་ན་འགྲིག་རེད། མར་རིམ་པས་མར་འགྲོ། དེ་ནས་ཡར་ག་ལེ་མར་འགྲོ། ག་ལེ་ལས་ལ་སོགས་པ། ཡང་རྐུབ་བཀྱག་སྒང་ལ་བསྡད་བྱས་བརྩེས་ནས་ཡང་ཁ་ཤས་ཤིག་ཡོད་རེད། ད་དེ་ཚོ་ཡར་ལངས་མ་ཐུབ་མཁན་ད་དེ་འདྲ་རིགས་ཡིན་པ་ཡིན་ན་རྐུབ་བཀྱག་སྒང་ལ་བསྡད་ནས་བྱས་ན་འགྲིག་གི་རེད། ཨ་ནི་གཞན་པ་ཡང་ག་འདྲ་ཡོད་ལ་ང་ཚོ་རྩིག་པ་འདི་བ་ལ་ཐག་པ་འགྲོ་འགྱིག་དེ་འདྲ་བཏགས། དཔེར་ན་འདུག་སེ་བཏགས་བྱས་ཨ་ནི་ང་ཚོ་རྐང་པ་ཡི་དུས་ཕར་འཐེན་ཡོད་རྒྱུ། འཐེན། ཡ་ཡ་ག་ལེ་ལས་ལ་སོགས་པ། འདུག་སེ་འཐེན་འདུག་སེ་བྱེད་དུས་ཡང་པུས་མོ་ལ་ཤུགས་ཤིག་ཐེབས་འགྲོ་གི་རེད། ཡང་ན་ང་ཚོ་འདི་བེད་སྤྱོད་བཏང་ན་ཡི་འགྲིག་རེད། ཐག་པ་འགྲོ་དེ་འདྲ་བེད་སྤྱོད་བཏང་། ག་ལེ་ཡར་འཐེན་ལ་སོགས་པ། མར་ག་ལེ་ག་ལེ་འགྲོ། འདུག་སེ་ད་ང་ཚོ་གི་ཐབས་ཤེས་མང་པོ་ཞིག་ཡོད་དེ་ཡིན་ནའི་ད་མ་བྱས་པ་ཡིན་ན་འདི་གི་ཕན་ཡོན་འགྲོ་དེ་འཇུག་མ་ར། འོ་ནི་ད་པུས་མོ་ནད་པ་ལ་ད་དུས་རྐང་ཁ་ཤས་འགྲོ་བྱེད་ཀྱི་ད་ག་རང་འགྲོ་བྱེད། ལགས་སེ་མཚམས་སྒྲོལ་ལགས། ད་འདི་ལབ་དུས་ཨ་ནི་ཅིག་པུས་མོ་ནད་པ་ད་པུས་མོ་གཤག་བཅོས་བྱེད་ཚར་མཁན་དེ་འདྲ་འདུག་ཨ། ཡ་དེ་ཚོ་ཡང་འདི་དབུགས་སྦྱོང་གི་ལུས་རྩལ་དེ་ཚོ་རིགས་རྩེ་ཤེས་ན་འགྲིག་གི་ཡོད་ན་ག་འདྲ་ཡིན་ན། ཨ་ལ་སྤྱིར་བཏང་ང་ཚོའི་ལུས་རྩལ་འགྲོ་དང་ད་དབུགས་སྦྱོང་ཡིན་ན་འདྲ་ལུས་སྦྱོང་ཡིན་ན་འདྲ་དེ་ཚོ་མང་ཆེ་ཅིག་གཤག་བཅོས་བཏང་ཚར་ཟིན་རིགས་དེ་ཚོ་རྩེ་ན་འགྲིག་མ་རེད་ལབ་ཡོད། གང་ཟེར་ན་གཤག་བཅོས་བཏང་ཚར་བའི་རྗེས་ལ་ཁ་ཡར་གསོ་དགོས་རེད། རྒྱུན་རིང་པོ་ཞིག་འགོར་གྱི་ར། ཨ་ནི་གཤག་བཅོས་བཏང་ཚར་བའི་རྗེས་ལ་རྩེ་བ་ནས་ཡང་འདི་གི་རྨ་ཁ་དེ་ཚོ་ཡར་ཁ་གས་འགྲོ་ཡ་ལ་སོགས་པ་དེ་འདྲ་ཡོད་ར། དེ་ཚོ་རིགས་ད་མ་རྩེ་ན་དགའ་གི་རེད། ཨ་ནི་ད་ག་ལབ་རེད། རྨ་ཁ་དེ་གསོས་ཚར་བའི་རྗེས་ལ་རྩེ་ཡ་འདོད་པ་ཡོད་ན་ཐོག་མ་དེ་ཨེམ་ཆི་ལ་སྐད་ཆ་དྲིས། ཨ་ནི་འགྲིག་གི་རེད་ལབ་པ་ན་ཨ་ནི་གཞི་ནས་རྩེ་བ་ན་ཡག་པོ་རེད། ལགས། ད་མཚམས་སྒྲོལ་ལགས། ད་ང་ཚོ་དྲི་བ་དེ་འདྲ་ཆགས་བསྡད་འདུག་ར། ད་འདི་སྔོན་ནས་ང་ཚོ་ད་དབུགས་སྦྱོང་དང་འབྲེལ་བའི་སྐོར་ལ་ལེ་ཚན་གསུམ་ཙམ་འདྲ་ཅིག་ང་ཚོ་ད་བྱས་ཚར་བ་རེད། ད་འདི་ནང་ལ་དྲི་བ་མང་པོ་ཅིག་ཡང་བསྡུས་འགྲོ་གི་འདུག་ར། ཨ་ནི་ད་འདི་ད་དེ་རིང་དུས་ཚོད་རྐྱེན་པས་ང་ཚོ་ལས་རིམ་དེ་མཇུག་སྒྲིལ་དགོས་ཁེལ་བྱུང་། ཨ་ནི་མཚམས་སྒྲོལ་ལགས་ནས་ཟླ་བ་འདི་འཁོར་མོ་ལ་ཡང་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། མཚམས་སྒྲོལ་སྒྲོལ་མ་ལགས་ནས་དེ་སྔ་ཞུས་པ་བཞིན་རྒྱ་གར་གྱི་མངའ་སྡེ་པན་ཇབ་ནང་རྟེན་གཞི་བྱས་པའི་Lovely Professional མཐོ་སློབ་ནང་སློབ་སྦྱོང་བྱེད་བཞིན་པ་དང་། ད་ལྟའི་ཆར་དབྱར་ཁའི་གུང་སེང་དང་སྟབས་བསྟུན་མཚམས་སྒྲོལ་ལགས་ནས་བཞུགས་སྒར་རྡ་རམ་ས་ལར་སྔ་དགོང་གཉིས་རྒན་གཞོན་དར་གསུམ་ལ་དབུགས་སྦྱོང་གི་ལུས་རྩལ་བསླབ་གནང་གི་འདུག་མ་ཟད་ཁོ་རང་རང་ཉིད་ནས་Inner Voice of a Tibetan Girl ཞེས་པའི་རང་ཉིད་སྐོར་ལ་ཡང་ཕྱག་དེབ་ཅིག་ཀྱང་བཏོན་གནང་འདུག་གལ་ཏེ་རྣམ་པ་ཚོས་མཚམས་སྒྲོལ་ལགས་ཀྱི་ཕྱག་དེབ་ཀློག་འདོད་ཡོད་ན་མཚམས་སྒྲོལ་ལགས་དང་ཐད་ཀར་འབྲེལ་བ་གནང་རོགས། ལྷན་རྒྱས་རྣམས་ནས་ང་ཚོའི་དབུགས་སྦྱོང་དང་འབྲེལ་བའི་ལེ་ཚན་ཁག་ཅིག་གསན་གཟིགས་བྱུང་མེད་ན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་YouTube དང་ངོ་དེབ་ཐོག་ཡོད་པའི་གསན་གཟིགས་གནང་སྐྱོང་ཡོད་པ་ཞུ། རྣམ་པ་ཚོ་ང་ཚོ་ལས་རིམ་རྗེས་མའི་ནང་མཇལ་ཡོང་། ཐུགས་རྗེ་ཆེ།